ད་འབྲེལ་བར་གྱུར་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་མཚམས་དེ་ནས་དེ་རིང་ང་ཚོ་འདི་ནས་མ་གཅིག་བྱ་འདོད་པ་ཞིག་ལ། དེ་ནས་སྤྱིར་བཏང་ང་ཚོ་གི་སྲོག་བླུ་ཚོགས་པའི་ནང་ལོགས་ལ་ད་ལོ་12ཀྱི་སྔོན་ནས། བར་དོ་དྲུག་གི་སྐོར་ལ་དེ་ནས་གསལ་བཤད་གྱིས་ཤོག་ཟེར་བ་ཞིག་ལ་བརྟེན་ནས། ཀྱི་སྤྱིར་བྱས་ན་བར་དོ་རྣམ་པ་དྲུག་གི་སྐོར་རེད། ཁྱད་པར་དུ་སྲིད་པ་ལས་ཀྱི་བར་དོ་གི་སྐོར་ལ་དེ་ནས་གསལ་བཤད་འདྲ་པོ་དེ་ད་འཕྲལ་ལ་ཕྲན་བུ་ཅན་གྱི་སྔོན་དུ་ཞིག་ཞུས་ཟིན་པ་ཅན་གྱི་རེད། དེ་ཡིན་ན་ཡང་ད་བར་དོ་རྣམ་པ་དྲུག་གི་ནང་ནས་གལ་ཆེ་ཤོས་འདྲ་པོ་དེ་ཆོས་ཉིད་འོད་གསལ་གྱི་བར་དོ་འདི་རེད། དེ་ཡིན་ན་ཡང་སྐབས་དེ་དུས་སྲོག་བླུ་ཚོགས་པའི་ནང་ལོགས་ལ་གསལ་བཤད་རྒྱ་ཆེན་པོ་ཅིག་རྒྱས་པ་ཅིག་ཞུ་མ་ནུས་པ་དང་མ་ཕོད་པ་རེད། རྒྱུ་མཚན་གང་ཡིན་ཟེར་ན་ཆོས་ཉིད་འོད་གསལ་གྱི་བར་དོ་གི་དོན་དེ་ཚུལ་བཞིན་དུ་ཅིག་འཆད་ཉན་གྱི་སྒོ་ནས་གཏན་ལ་དབབ་སྟེ། སློབ་སྦྱོང་ཚད་ལྡན་ཅིག་བྱས་སོང་ན་ཡིན་གཅིག་མིན་གཅིག་གི་དེའི་སྔོན་ནས་ཅིག་སྒྱུ་འཕྲུལ་ཞི་ཁྲོ་གི་དབང་ཚད་ལྡན་གྱི་སྔོན་དུ་ཐོབ་པར་འགྲོ་འདུག་དགོས་པ་ཅན་གྱི་དེ་འདྲའི་ཅིག་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་གསལ་བཤད་བྱེད་མི་ནུས་འདུག་ཟེར་བྱས་ནས་ད་དེ་ན་བཞག་བཞག་པ་རེད། དེ་དེའི་རྗེས་སུ་ང་ཚོ་སྲོག་བླུ་ཚོགས་པའི་གི་ཚོགས་མི་ཁ་ཤས་ཅིག་རེད། ད་སྔ་རྗེས་བར་གསུམ་རིམ་པ་མང་པོ་ཅིག་ལ་ཁྱེད་རང་གི་སྲིད་པ་ལས་ཀྱི་བར་དོ་གི་གསལ་བཤད་དེ་དཔེ་ཡག་པོ་འདུག་ཡིན་ན་ཡང་ཆོས་ཉིད་འོད་གསལ་གྱི་བར་དོ་གི་སྐོར་དེ། དེ་ནས་གསལ་བཤད་བྱས་མི་འདུག་ད་ག་དུས་བྱེད་ཡ་ཡིན། ཡིན་གཅིག་མིན་གཅིག་དེ་གཅིག་གསལ་བཤད་ཅིག་བྱེད་རོགས་གྱིས་ཟེར་དེ་འདྲའི། ད་སྔ་རྗེས་བར་གསུམ་རིམ་པ་མང་པོ་ཅིག་ལ་དེ་འདྲའི་ཅིག་ཟེར་བསྡད་མཁན་བྱུང་དེ་སོང་། སྤྱིར་བྱས་ན་དེ་རེད། དེ་མ་ཟད་པ་ཅིག་གིས་ཅིག་ང་རང་ངོ་ཤེས་པའི་གི་བླ་རྒན་ཁ་ཤས་ཅིག་རེད། བླ་མ་གཅིག་གཉིས་གཅིག་ཞིག་ཏུ་ཅིག་ཁ་བཏགས་ཅིག་ཏུ་སྤྲད་ནས། དེ་མཁན་པོ་ལ་ཁྱེད་རང་གིས་ཅིག་ཆོས་ཉིད་འོད་གསལ་གྱི་བར་དོ་གི་ངོ་སྤྲོད། དེ་ནས་ཞི་བའི་གི་ངོ་སྤྲོད་དང་ཁྲོ་བོའི་གི་ངོ་སྤྲོད་གཉིས་ཀ་དེ་སྒྲ་སྒམ་གཅིག་དང་སྐད་སྒམ་གཅིག་གི་ནང་ལ་བླུགས་ནས་ཡང་ནས་ཡང་དུ་བཏང་ནས་ཉན་རྒྱུ་ཡོད་པ་ཅན་གྱི་ཡིན་གཅིག་མིན་གཅིག་ཅིག་མཛད་རོགས་གྱིས། སྒྲ་དག་སྒྲོས་གཙང་བྱས་ནས་ཅིག་འདོན་རོགས་གྱིས། འདོན་ནས་དེ་འདྲའི་ཅིག་བླུགས་ཐུབ་པ་བཟོ་རོགས་གྱིས། ག་ཚོད་དེ་འདྲའི་ཅན་གྱི་བླུགས་ཐུབ་སོང་ན། དེ་ནས་དེའི་སྒྲ་སྒམ་དེ་བླུགས་ཡག་ལ་བཞག་ག་དུས་དུས་འཁོད་སྲོལ་ཡོད་པ་དེ་དེ་རང་ཅིག་ཉན་སྦྱོང་བྱས་བསྡད་ན་དེ་ལ་བློ་འཇགས་ཡག་མོ་རེག་ཐུབ་པ་ཅན་གྱི། རྗེས་མ་ཤི་ནས་བར་དོའི་ཆོས་ཉིད་ཀྱི་འོད་གསལ་དངོས་སུ་འཆར་འོང་བའི་སྐབས་སུ་དེ་ནི་ངོ་འཕྲོད་པ་ཞིག་པ་ལ་དཔེ་མ་སྲིད་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོད་ས་རེད། དེ་མ་ཟད་པ་ཅིག་གིས་ད། མི་ཤི་ཟིན་པའི་གི་རོ་གི་མགོ་སྔོན་ལ་ཡང་དེ་ནི་གཏོང་བཞག་བཞག་ན། ཀྱི་ཆོས་ཉིད་འོད་གསལ་གྱི་བར་དོ་ངོ་སྤྲོད་བྱེད་མཁན་གྱི་བླ་མ་ཅིག་རག་ན་དེ་རེད། མ་རག་ན་ཡང་དེ་ནི་གཏོང་བསྡད་ན་ཡང་ཀྱི་ངོ་འཕྲོད་ཚད་ལ་དཔེ་ཕན་ཐོགས་ཡག་མོ་ཅིག་ཡོད་ས་རེད། བྱས་ཙང་ཁྱེད་ཀྱིས་ཅིག་འདོན་རོགས་གྱིས་ཟེར་ནས་བླ་མ་བླ་རྒན་ཁ་ཤས་ཅིག་གིས་དེ་འདྲའི་གསུངས་ཏེ་སོང་། སྐབས་དེ་སྐབས་སུ་ཡང་རང་གིས་ཡ་ཡ་ཡིན་དོ་ཡིན་ཟེར་ནས་ཅིག་ཁས་ལེན་དམ་བཅའ་ཞུས་བཞག་པ་ཙམ་གྱིས་རེད་མ་གཏོགས་ཅིག་པས། དེ་དུས་ད་ལྟ་བར་དུ་ཁ་ལག་ལེན་དུ་འཇོག་མཁན་གྱི་ཞལ་ཞིག་འདྲ་ནི་རྩ་བ་ཉིད་ནས་འབྱོར་མ་སོང་། དེ་གའི་རིགས་ག་དུས་དྲན་ཡོང་ན་ཅིག་སེམས་མ་སྐྱིད་པའི་ཚོར་སྣང་འདྲ་བོ་དེ་འདྲའི་བྱུང་བསྡད་ཀྱི་འདུག་བྱས་ཙང་ད་དེ་རིང་འདི་ནས་མར་ཅིག་དེ་ཚོ་ཐམས་ཅད་ཚང་མ་ཅིག་རྒྱ་སྒོ་གཅིག་ཆོད་ཟེར་བ་ནང་བཞིན་ཅིག་གི་འཇིག་རྟེན་ཁ་དཔེ་དུ་མ་སོང་ན་ཐམས་ཅད་ལ་གོ་ཆོད་མཁན་ཅན་གྱི་ཅིག་ཆོས་ཉིད་འོད་གསལ་གྱི་བར་དོ་གི་སྐོར་འདི་སྒྲ་དག་སྒྲོས་གཙང་དུ་བྱས་ནས་མར་སྒྲ་སྒམ་གཅིག་ནང་བླུགས་ཚུར་ཉན་རྒྱུ་ཡོད་པ་ཅིག་བཟོས་བཞག་ན། དེ་ནས་གལ་སྲིད་ཅིག་ཆོས་ཉིད་འོད་གསལ་གྱི་བར་དོ་སྐོར་ལ་ཅིག་མཁྱེན་གཞུང་གཉིས་བྱས་ནས་བློ་ལ་འཇགས་པ་ཅན་གྱི་ཞིག་གིས་བསམ་ན་ཡང་དེ་གོ་ཆོད་བསྡད་ས་རེད། ཤི་ཚར་བའི་གི་རོ་མགོ་ལ་གཏོང་བསྡད་པ་ཡིན་ན་ཡང་ཅིག་ཆོས་ཉིད་འོད་གསལ་གྱི་འཆར་རིམ་ཐམས་ཅད་ལ་སོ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 ་ངོ་འཕྲོད་ཟིན་པ་ཅན་གྱི་གང་ཟག་ཅིག་ཡིན་ན་ཡང་དེ་ལ་གསལ་འདེབས་འགྲོ་བཞིན་ཅིག་ཏུ་ཕན་ཐོགས་ཚུལ་དེ་འདྲའི་གཞུང་ནང་ནས་གསུང་གི་ཡོད་རེད། ངོ་མི་འཕྲོད་མཁན་གྱི་གང་ཟག་ཐམས་ཅད་ལ་ངོ་འཕྲོད་བཞིན་གྱུར་པའི་རྐྱེན་དུ་འགྲོ་ཚུལ་དེ་འདྲའི་གསུངས་ཡོད་དུས། ཕྲན་བུ་ཅིག་ཕན་ཐོགས་འདྲ་བྱུང་ན་བསམ། རྒྱུ་མཚན་དེ་ལ་བརྟེན་ནས་མར་སྒྲ་དག་སྒྲོས་གཙང་འདྲ་བོ་ཞིག་ལྷོད་ལྷོད་བྱས་ནས་ཅིག་གོ་ཅི་བདེ་འདྲ་བོ་ཞིག་ཅིག་འདོན་ཞིག་ལྟ་བསམ་པ་འོ་དེ་འདྲའི་ཅིག་ཅིག་ཡིན། དེ་འདོན་སྟངས་དེ་ནང་ཐམས་ཅད་ད་གྲུབ་ཐོབ་ཀརྨ་གླིང་པ་ཟེར་ན་འདྲ་འདུག་གཏེར་སྟོན་ཀརྨ་གླིང་པ་ཁོང་རང་རང་གི་ཅིག་བར་དོ་ཐོས་གྲོལ་ཆེན་མོ་དེ་འདོན་འོང་པའི་སྐབས་སུ་འདོན་སྟངས་ཀྱི་འདོན་རིམ་འདོན་སྒྲིག་དེ་སོགས་ཐམས་ཅད་ཐོག་མ་འདི་འདོན། བར་དུ་འདི་འདོན། ཐ་མ་འདི་འདོན་ཟེར་གྱི་ནས་དེ་མ་འདོན་སྒྲིག་གི་ཟིན་བྲིས་ཟུར་དུ་ཡོད་པ་འོ་དེ་དང་མཐུན་པ་ཅན་གྱི་བྱས་ནས་ ཅིག་འདོན་ཞིག་བལྟས་ན་འོ་དེ་འདྲའི་དྲན་པ་ཡིན། རྣམ་དག་ཆོས་དབྱིངས་ཁྱབ་བརྡལ་ཕོ་བྲང་དུ། སྐྱེ་མེད་སྤྲོས་བྲལ་ཆོས་སྐུ་བླ་མ་ལ། བདག་ཉིད་མོས་གུས་གདུང་བས་གསོལ་བ་འདེབས། མ་རིག་གཏི་མུག་མ་སྤངས་རང་གྲོལ། རང་བྱུང་ཡེ་ཤེས་མ་བཅོས་ལྷུན་གྲུབ་ཏུ། ཆོས་སྐུ་བྱིན་རླབས་ཀ་དག་རང་ངོར་ཤོག། ས་དག་ཡེ་ཤེས་བདེ་ཆེན་ཕོ་བྲང་དུ། མ་འགགས་བདེ་ཆེན་ལོངས་སྐུ་བླ་མ་ལ། བདག་ཉིད་མོས་གུས་གདུང་བས་གསོལ་བ་འདེབས། འདོད་ཆགས་ཞེ་སྡང་མ་སྤངས་རང་གྲོལ་ནས། རང་རིག་ཡེ་ཤེས་བདེ་ཆེན་རང་གྲོལ་དུ། ལོངས་སྐུ་བྱིན་རླབས་ལྷུན་གྲུབ་རང་ངོར་ཤོག། ཞེན་བྲལ་རྣམ་དག་པདྨའི་ཕོ་བྲང་དུ། ངེས་མེད་རང་ཤར་སྤྲུལ་སྐུ་བླ་མ་ལ། བདག་ཉིད་མོས་གུས་གདུང་བས་གསོལ་བ་འདེབས། ལོག་རྟོག་ཞེ་སྡང་མ་སྤངས་རང་གྲོལ། རང་སྣང་ཡེ་ཤེས་རང་རིག་རང་གསལ་དུ། སྤྲུལ་སྐུ་བྱིན་རླབས་རང་གྲོལ་རང་ངོར་ཤོག། ཡང་དག་འོད་གསལ་རང་རིག་ཕོ་བྲང་དུ། ཕྱོགས་མེད་བདེ་ཆེན་སྐུ་གསུམ་བླ་མ་ལ། བདག་ཉིད་མོས་གུས་གདུང་བས་གསོལ་བ་འདེབས། ཐ་དད་གཟུང་འཛིན་མ་སྤངས་རང་གྲོལ་ནས། རང་བྱུང་ཡེ་ཤེས་སྐུ་གསུམ་ལྷུན་གྲུབ་ཏུ། བདེ་ཆེན་སྐུ་གསུམ་བྱིན་རླབས་རང་ངོར་ཤོག། རང་སེམས་མཐའ་བྲལ་ཆོས་སྐུར་མ་རྟོགས་པས། གཏི་མུག་རྨོངས་པས་འཁོར་བར་འཁྱམས་པ་ཡི། སྡུག་བསྔལ་སེམས་ཅན་འདི་རྣམས་སྙིང་རེ་རྗེ། དེ་རྣམས་ཐམས་ཅད་ཆོས་སྐུར་རྟོགས་པར་ཤོག། རང་རིག་བདེ་ཆེན་ལོངས་སྐུར་མ་རྟོགས་པས། འདོད་ཆགས་སྲེད་པས་འཁོར་བར་འཁྱམས་པ་ཡི། འདོད་ལོག་སེམས་ཅན་འདི་རྣམས་སྙིང་རེ་རྗེ། དེ་རྣམས་ཐམས་ཅད་ལོངས་སྐུར་རྟོགས་པར་ཤོག། རང་སེམས་ཤར་གྲོལ་སྤྲུལ་སྐུར་མ་རྟོགས་པས། སྡང་སེམས་གཉིས་སྣང་འཁོར་བར་འཁྱམས་པ་ཡི། ལོག་རྟོག་སེམས་ཅན་འདི་རྣམས་སྙིང་རེ་རྗེ། དེ་རྣམས་ཐམས་ཅད་སྤྲུལ་སྐུར་རྟོགས་པར་ཤོག། རང་སེམས་སྐུ་གསུམ་དབྱེར་མེད་མ་རྟོགས་པས། ཏིང་འཛིན་ཉོན་མོངས་ཤེས་བྱའི་སྒྲིབ་པ་རྣམས། སངས་རྒྱས་མ་རྟོགས་འགྲོ་ཀུན་སྙིང་རེ་རྗེ། དེ་རྣམས་ཐམས་ཅད་སྐུ་གསུམ་རྟོགས་པར་ཤོག། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐུགས་རྗེ་དང་ལྡན་པ། མཁྱེན་པ་དང་ལྡན་པ། ཤེས་དང་ལྡན་པ། བརྩེ་བ་དང་ལྡན་པ། འགྲོ་བའི་སྐྱབས་སུ་གྱུར་པ་རྣམས། ཐུགས་རྗེའི་དབང་གིས་གནས་འདིར་བྱོན་ཅིག། དངོས་སུ་འབྱོར་བ་དང་ཡིད་ཀྱིས་སྤྲུལ་པའི་མཆོད་པར་བཞེས་ཤིག། ཐུགས་རྗེ་སྐྱེས་ཆེན་རྣམས་ལ་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ་བསམ་གྱིས་མི་ཁྱབ་པ་མངའ་བ་ལགས་པས། ཐུགས་རྗེ་སྐྱེས་ཆེན་རྣམས་ཀྱིས་མི་གཡོ་གི་ཚེ་ལས་འདས་པའམ། འདས་མ་ཤེས་བྱ་བ་འདི་ནི་འཇིག་རྟེན་འདི་ནས་ཕ་རོལ་ཏུ་ནི་འགྲོ། འཇིག་རྟེན་འདི་ནས་བོར། ཤས་ཆེན་པོ་ནི་དེ་ཡི་གྲོགས་ནི་མི་ཡི་སྡུག་བསྔལ་ནི་ཆེ་ཡི་ཤ་ནི་མེད། རྒན་ནི་མེད་ཡི་སྤུན་ཉེ་ནི་མེད། ཚེ་འདི་བའི་སྣང་བ་ནི་ནུབ་འགྲོ་བ་བཞིན་དུ་ནི་འགྲོ། མུན་ནག་འཐུག་པོ་ནི་འཇུག། གཡང་གཟར་ཆེན་པོ་ནི་བཏང་། ནགས་ཁྲོད་ཆེན་པོ་ནི་འཇུག། ལས་ཀྱི་དབང་གིས་ནི་དེའི་རྒན་པར་ཆེན་པོ་ནི་འགྲོ། རྒྱ་མཚོ་ཆེན་པོས་ནི་ཁྱེར། ལས་ཀྱི་དབང་གིས་ནི་དེའི་ས་སུ་མེད་པའི་ཕྱོགས་སུ་ནི་འགྲོ། གཡུལ་ངོ་ཆེན་པོ་ནི་འཇུག། གདོན་ཆེན་པོས་ནི་ཟིན། གཤིན་རྗེའི་ཕོ་ཉ་ལ་ནི་འཇིགས་ཤིང་སྐྲག། ལས་ཀྱི་སྲིད་པ་ན་ཡང་སྲིད་པ་ལ་ནི་འཇུག། དབང་ནི་མེད། སྐྱེས་བུ་གྲོགས་མེད་པར་འགྲོ་དགོས་པའི་དུས་ལ་བབ་ན་ཐུགས་རྗེ་སྐྱེས་ཆེན་རྣམས་ཀྱིས། མི་གཡོ་གི་ཚེ་ལས་འདས་པར་སྐྱབས་མེད་པ་འདི་ལ་སྐྱབས་མཛོད་ཅིག། མགོན་མེད་པ་འདི་ལ་མགོན་མཛོད་ཅིག། སྤུན་ཉེ་མེད་པ་འདི་ལ་སྤུན་ཉེ་མཛོད་ཅིག། བར་དོའི་མུན་ནག་ཆེན་པོ་ལས་སྐྱོབས་ཤིག། ལས་ཀྱི་རླུང་དམར་ཆེན་པོ་ལས་ཟློག་ཤིག། གཤིན་རྗེའི་འཇིགས་སྐྲག་ཆེན་པོ་ལས་སྐྱོབས་ཤིག། བར་དོའི་འཕྲང་རིང་ཆེན་པོ་ལས་སྒྲོལ་ཅིག། ཐུགས་རྗེ་སྐྱེས་ཆེན་རྣམས་ཐུགས་རྗེ་མ་ཆུང་ཞིག། ཡ་ར་མདའ་མཛོད་ཅིག། ངན་སོང་གསུམ་དུ་མ་གཏོང་ཞིག། ངན་གྱི་དམ་བཅའ་མ་གཡེལ་བར་ཐུགས་རྗེའི་ཤུགས་མྱུར་དུ་ཕྱུང་ཞིག། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་མི་གཡོ་གི་ཚེ་ལས་འདས་པའམ་འདས་མ་འདི་ལ་ཐུགས་རྗེའི་ད་དུང་ནུས་པ་མ་ཆུང་ཞིག། ཐུགས་རྗེས་ཟུངས་ཤིག། སེམས་ཅན་ལས་ངན་པའི་དབང་དུ་མ་གཏོང་ཞིག། གང་བྱུང་སངས་རྒྱས་བར་དོའི་སྡུག་བསྔལ་ལས་བསྐྱབ་ཏུ་གསོལ། ཐུགས་རྗེ་སྐྱེས་ཆེན་རྣམས་ཐུགས་རྗེ་མ་ཆུང་ཞིག། ཡ་ར་མདའ་མཛོད་ཅིག། ངན་སོང་གསུམ་དུ་མ་གཏོང་ཞིག། ངན་གྱི་དམ་བཅའ་མ་གཡེལ་བར་ཐུགས་རྗེའི་ཤུགས་མྱུར་དུ་ཕྱུང་ཞིག། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་མི་གཡོ་གི་ཚེ་ལས་འདས་པའམ་འདས་མ་འདི་ལ་ཐུགས་རྗེའི་ད་དུང་ནུས་པ་མ་ཆུང་ཞིག། ཐུགས་རྗེས་ཟུངས་ཤིག། སེམས་ཅན་ལས་ངན་པའི་དབང་དུ་མ་གཏོང་ཞིག། གང་བྱུང་སངས་རྒྱས་བར་དོའི་སྡུག་བསྔལ་ལས་བསྐྱབ་ཏུ་གསོལ། ཐུགས་རྗེ་སྐྱེས་ཆེན་རྣམས་ཐུགས་རྗེ་མ་ཆུང་ཞིག། ཡ་ར་མདའ་མཛོད་ཅིག། ངན་སོང་གསུམ་དུ་མ་གཏོང་ཞིག། ངན་གྱི་དམ་བཅའ་མ་གཡེལ་བར་ཐུགས་རྗེའི་ཤུགས་མྱུར་དུ་ཕྱུང་ཞིག། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་མི་གཡོ་གི་ཚེ་ལས་འདས་པའམ་འདས་མ་འདི་ལ་ཐུགས་རྗེའི་ད་དུང་ནུས་པ་མ་ཆུང་ཞིག། ཐུགས་རྗེས་ཟུངས་ཤིག། སེམས་ཅན་ལས་ངན་པའི་དབང་དུ་མ་གཏོང་ཞིག། གང་བྱུང་སངས་རྒྱས་བར་དོའི་སྡུག་བསྔལ་ལས་བསྐྱབ་ཏུ་གསོལ། ཀྱེ་མ་ཡ། བདག་ནི་ཚེ་ཡི་འཕེན་པ་ཟད་ཀྱི་ཚེ། འཇིག་རྟེན་འདི་ན་ཉེ་དུ་མི་གཏོང་སྟེ། རང་ཉིད་གཅིག་པུར་བར་དོར་འཁྱམས་ཙམ་ན་ཡང་། རྒྱལ་བ་ཞི་ཁྲོ་ཐུགས་རྗེས་ཕྱོགས་བཅུར། མ་རིག་མུན་པའི་སྨག་རུམ་སེལ་བར་ཤོག། དགའ་བའི་གྲོགས་དང་བྲལ་ནས་གཅིག་པུར་འཁྱམས། རང་སྣང་སྟོང་པའི་གཟུགས་བརྙན་འཆར་དུས་དེ་ཡི། སངས་རྒྱས་རྣམས་ཀྱིས་ཐུགས་རྗེའི་ཤུགས་ཕྱུང་། དངངས་སྐྲག་བར་དུ་འཇིགས་པར་མི་འབྱུང་ཤོག། ཡེ་ཤེས་གསལ་བའི་འོད་ལྔ་འཆར་དུས་དེ། མི་འཇིགས་མི་སྐྲག་རང་ངོ་ཤེས་པར་ཤོག། ཞེ་སྡང་ཁྲོ་བོའི་སྐུ་གཟུགས་འཆར་དུས། མི་འཇིགས་གདེང་ཐོབ་བར་དོ་ངོ་ཤེས་ཤོག། ལས་ངན་དབང་གིས་སྡུག་བསྔལ་མྱོང་ཙམ་ན། རྒྱལ་བ་ཞི་ཁྲོའི་སྡུག་བསྔལ་སེལ་བར་ཤོག། ཆོས་ཉིད་རང་སྒྲ་འབྲུག་སྟོང་ལྡིར་ཙམ། དེ་བཞིན་ཆོས་ཀྱི་སྒྲ་རུ་འགྱུར་བར་ཤོག། བྱར་མེད་ལས་ཀྱི་རྗེས་སུ་འབྲང་དུས་དེ། རྒྱལ་བ་ཞི་ཁྲོས་བདག་སོགས་བསྐྱབ་ཏུ་གསོལ། བག་ཆགས་ལས་ཀྱི་སྡུག་བསྔལ་མྱོང་ཙམ། འོད་གསལ་བདེ་བའི་ཏིང་འཛིན་འཆར་བར་ཤོག། འབྱུང་ལྔའི་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་རིགས་ལྔའི་ཞིང་ཁམས་མཐོང་བར་ཤོག། སྲིད་པ་བར་དོར་རྫུས་ཏེ་སྐྱེས་ཙམ། ཕྱིར་ལོག་བདུད་ཀྱི་ལུང་བསྟན་མི་འབྱུང་ཤོག། གང་དུ་བསམ་པ་དབང་གིས་སླེབས་ཙམ་ན། ལས་ངན་འཁྲུལ་པའི་འཇིགས་སྐྲག་མི་འབྱུང་ཤོག། གཅན་གཟན་ཁྲོ་བོའི་ངར་སྐད་འདོན་པའི་ཚེ། ཡེ་ཤེས་གྲུབ་པའི་ཆོས་སྒྲར་འགྱུར་བར་ཤོག། མཁའ་ཁྱབ་ལྷ་དང་མུན་པས་དེད་པའི་ཚེ། ཡེ་ཤེས་གསལ་བའི་ལྷ་མི་ཐོབ་པར་ཤོག། རིང་དུ་སྣང་ཚུལ་བར་དོའི་སེམས་ཅན། མི་ཟད་མི་སྐྱེ་མཐོ་རིས་སྐྱེ་བར་ཤོག། ཤིན་ཏུ་ཉོན་མོངས་བཀྲེས་ཤིང་སྐོམ་པའི་ཚེ། ལྟོགས་སྐོམ་ཚ་གྲང་སྡུག་བསྔལ་མི་འབྱུང་ཤོག། ཕྱི་མ་ཕ་མའི་མདུན་གྲལ་མཐོང་ཙམ། རྒྱལ་བ་ཞི་ཁྲོ་ཡབ་ཡུམ་ཉིད་མཐོང་ཤོག། སྐད་ཅིག་རང་དབང་ཐོབ་ནས་གཞན་དོན་དུ། སེམས་དཔས་བརྒྱན་པའི་ལུས་མཆོག་ཐོབ་པར་ཤོག། བདག་ཉིད་ཤེས་པའི་ཡུལ་མཆོག་ཐོབ་གྱུར། མཐོང་ཐོས་ཐམས་ཅད་མྱུར་དུ་གྲོལ་བར་ཤོག། ལས་ངན་ཐམས་ཅད་རྗེས་སུ་མི་འབྲང་ཞིང་། བསོད་ནམས་གང་ཡོད་འཕེལ་ཞིང་རྒྱུན་འབྲང་ཤོག། གང་དུ་གང་དུ་སྐྱེ་བ་དེ་དང་དེར། ཚེ་རབས་ཡི་དམ་ལྷ་དང་མཇལ་བར་ཤོག། སྐྱེས་མ་ཐག་ཏུ་སྨྲ་ཞིང་འགྲོ་ཞིང་སྟེ། སྐྱེ་བ་དྲན་ཅིང་མི་བརྗེད་གཟུངས་ཐོབ་ཤོག། ཡོན་ཏན་ཆེ་ཆུང་འགྲན་དོ་སྣ་ཚོགས་པ། ཐོས་བསམ་མཐོང་བ་ཙམ་གྱིས་ཤེས་གྱུར་ཅིག། གང་དུ་སྐྱེས་པའི་ཡུལ་དེ་བཀྲ་ཤིས་ཤིང་། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། རྒྱལ་བ་ཞི་ཁྲོ་ཆོས་སྐུ་ཅི་འདྲ། འཁོར་དང་འཁོར་སའི་ཚད་དང་ཞིང་ཁམས་དང་། སྐྱེ་མཆེད་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འབྱུང་བར་ཤོག། སྐུ་གསུམ་ཤེས་རབ་རབ་འབྱམས་ཐུགས་རྗེ། ཆོས་ཉིད་རྣམ་པར་དག་པའི་གདེང་སྟོབས་དང་། སྔགས་མཆོག་རྩེ་གཅིག་སྒྲུབ་པའི་བྱིན་རླབས་ཀྱིས། སྨོན་ལམ་བཏབ་པ་དེ་བཞིན་འགྲུབ་གྱུར་ཅིག། བླ་མ་ཡི་དམ་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། བརྩེ་བ་ཆེན་པོས་ལྷ་རྣམས་དྲང་དུ་གསོལ། བདག་ནི་འཁྲུལ་བས་འཁོར་བར་འཁྱམས་པའི་ཚེ། ཐོས་བསམ་སྒོམ་གསུམ་མ་ཡེངས་པའི་ལམ། བཀའ་བརྒྱུད་བླ་མ་རྣམས་ཀྱིས་ལམ་སྣ་དྲོངས། ཡུམ་མཆོག་མཁའ་འགྲོའི་ཚོགས་ཀྱིས་རྒྱབ་ནས་སྐྱོར། བར་དོ་འཁྱམས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། གཏི་མུག་དྲག་པོས་འཁོར་བར་འཁྱམས་པའི་ཚེ། ཆོས་དབྱིངས་ཡེ་ཤེས་གསལ་བའི་འོད་ལམ་ལ། བྱང་ལྡན་རྣམ་པར་སྣང་མཛད་ལམ་སྣ་དྲོངས། ཡུམ་མཆོག་དབྱིངས་ཕྱུག་མ་ཡིས་རྒྱབ་ནས་སྐྱོར། བར་དོ་འཁྱམས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཞེ་སྡང་དྲག་པོས་འཁོར་བར་འཁྱམས་པའི་ཚེ། རྨི་ལམ་ཡེ་ཤེས་གསལ་བའི་འོད་ལམ་ལ། བྱང་ལྡན་རྡོ་རྗེ་སེམས་དཔས་ལམ་སྣ་དྲོངས། ཡུམ་མཆོག་སངས་རྒྱས་སྤྱན་མས་རྒྱབ་ནས་སྐྱོར། བར་དོ་འཁྱམས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ང་རྒྱལ་དྲག་པོས་འཁོར་བར་འཁྱམས་པའི་ཚེ། མཉམ་ཉིད་ཡེ་ཤེས་གསལ་བའི་འོད་ལམ་ལ། བྱང་ལྡན་རིན་ཆེན་འབྱུང་ལྡན་ལམ་སྣ་དྲོངས། ཡུམ་མཆོག་མཱ་མ་ཀཱི་ཡིས་རྒྱབ་ནས་སྐྱོར། བར་དོ་འཁྱམས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། འདོད་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། སོར་རྟོག་ཡེ་ཤེས་གསལ་བའི་འོད་ལམ་ལ། བྱང་ལྡན་སྣང་བ་མཐའ་ཡས་ལམ་སྣ་དྲོངས། ཡུམ་མཆོག་གོས་དཀར་མོ་ཡིས་རྒྱབ་ནས་སྐྱོར། བར་དོ་འཁྱམས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཕྲག་དོག་དྲག་པོས་འཁོར་བར་འཁྱམས་པའི་ཚེ། བྱ་གྲུབ་ཡེ་ཤེས་གསལ་བའི་འོད་ལམ་ལ། བྱང་ལྡན་བརྟན་གཡོ་གྲུབ་པའི་ལམ་སྣ་དྲོངས། ཡུམ་མཆོག་དམ་ཚིག་སྒྲོལ་མས་རྒྱབ་ནས་སྐྱོར། བར་དོ་འཁྱམས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། བག་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། ལྷན་སྐྱེས་ཡེ་ཤེས་གསལ་བའི་འོད་ལམ་ལ། དཔའ་བོ་རིག་འཛིན་རྣམས་ཀྱིས་ལམ་སྣ་དྲོངས། ཡུམ་མཆོག་མཁའ་འགྲོའི་ཚོགས་ཀྱིས་རྒྱབ་ནས་སྐྱོར། བར་དོ་འཁྱམས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། འཁྲུལ་སྣང་དྲག་པོས་འཁོར་བར་འཁྱམས་པའི་ཚེ། དངངས་སྐྲག་འཇིགས་སྣང་སྤངས་པའི་འོད་ལམ་ལ། བྱང་ལྡན་ཞི་ཁྲོའི་ཚོགས་ཀྱིས་ལམ་སྣ་དྲོངས། ཡུམ་མཆོག་མཁའ་འགྲོའི་ཚོགས་ཀྱིས་རྒྱབ་ནས་སྐྱོར། བར་དོ་འཁྱམས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཀྱེ་མ་ཡ་ཡ། ནམ་མཁའི་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་མཐིང་གའི་ཞིང་ཁམས་མཐོང་བར་ཤོག། ཆུ་ཡི་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་དཀར་པོའི་ཞིང་ཁམས་མཐོང་བར་ཤོག། ས་ཡི་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་སེར་པོའི་ཞིང་ཁམས་མཐོང་བར་ཤོག། མེ་ཡི་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་དམར་པོའི་ཞིང་ཁམས་མཐོང་བར་ཤོག། རླུང་གི་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་ལྗང་གུའི་ཞིང་ཁམས་མཐོང་བར་ཤོག། འཇའ་ཚོན་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་སྣ་ཚོགས་ཞིང་ཁམས་མཐོང་བར་ཤོག། སྒྲ་བོད་ཟས་གསུམ་དགྲ་རུ་མི་ལྡང་ཞིང་། ཤེས་རབ་རབ་འབྱམས་ཞིང་ཁམས་མཐོང་བར་ཤོག། སྒྲ་རྣམས་ཐམས་ཅད་རང་སྒྲར་ཤེས་པར་ཤོག། འོད་རྣམས་ཐམས་ཅད་རང་འོད་ཤེས་པར་ཤོག། ཟེར་རྣམས་ཐམས་ཅད་རང་ཟེར་ཤེས་པར་ཤོག། བར་དོ་རང་ངོ་རང་གིས་ཤེས་པར་ཤོག། སྐུ་གསུམ་ཞིང་ཁམས་མངོན་དུ་འགྱུར་བར་ཤོག། ཀྱེ་མ་ཡ། བདག་ལ་ཞི་གནས་བར་དོ་འཆར་དུས་འདིར། ཚེ་ལ་ལོང་མེད་ལེ་ལོ་སྤངས་བྱས་ནས། དུས་གསུམ་སྒང་གསུམ་མ་ཡེངས་ལམ་ལ་འཇུག་ཤོག། སྣང་སེམས་ལྷ་ལམ་སྐུ་གསུམ་ངེས་འབྱུང་སྦྱོང་། མི་ལུས་ལན་གཅིག་ཐོབ་པའི་དུས་ཚོད་འདི། ཡིད་མ་ལྷང་ལ་སྡོད་པའི་དུས་ཚོད་མེད། ཀྱེ་མ་ཡ་བདག་ལ་རྨི་ལམ་བར་དོ་འཆར་དུས་འདི་ཡི། གཏི་མུག་རོ་ཉལ་སྤང་མེད་སྤང་བྱེད། དྲན་མེད་ཡེངས་མེད་གནས་ལུགས་ངང་ལ་འཇོག། རྨི་ལམ་བཟང་ནས་སྤྲོ་སྦྱོར་འོད་གསལ་སྦྱོང་། དུད་འགྲོ་བཞིན་དུ་དམྱལ་བ་མ་བརྗེད་པར། ཤ་ཉེ་དང་ངན་སོང་འགྲིམ་པའི་ཉམས་ལེན། ཀྱེ་མ་ཡ་བདག་ལ་བསམ་གཏན་བར་དོ་འཆར་དུས་འདི། རྣམ་གཡེང་འཁྲུལ་པའི་ཚོགས་རྣམས་སྤང་བྱས་ནས། ཡེངས་མེད་འཛིན་མེད་མཐའ་བྲལ་ངང་ལ་འཇུག། བསྐྱེད་རྫོགས་གཉིས་ལ་བརྟན་པར་ཐོབ་པར་ཤོག། བྱ་བ་སྤངས་ནས་རྩེ་གཅིག་སྒོམ་དུས་འདི། ཉོན་མོངས་འཁྲུལ་པའི་དབང་དུ་མ་གཏོང་ཞིག། ཀྱེ་མ་བདག་ལ་འཆི་ཁར་བར་དོ་འཆར་དུས་འདི། ཀུན་ལ་ཆགས་སེམས་ཞེན་འཛིན་སྤང་བྱས་ནས། གདམས་ངག་ཟབ་པའི་ངང་ལ་མ་ཡེངས་འཇུག། རང་རིག་སྐྱེ་མེད་ནམ་མཁའི་དབྱིངས་སུ་འཕོ། འདུ་བྱེད་ཤ་ཁྲག་ལུས་དང་བྲལ་ལ་ཁད། མི་རྟག་སྒྱུ་མ་ཡིན་པར་ཤེས་པར་བྱ། ཀྱེ་མ་བདག་ལ་ཆོས་ཉིད་བར་དོ་འཆར་དུས་འདི་ཡི། ཀུན་ལ་དངངས་སྐྲག་འཇིགས་སྣང་སྤང་བྱས་ནས། གང་ཤར་རང་སྣང་རིག་པར་ངོ་ཤེས་འཇུག། བར་དོའི་སྣང་ཚུལ་ཡིན་པར་ཤེས་པར་བྱ། དོན་ཆེན་འགག་ལ་ཐུག་པའི་དུས་ཤིག་འོང་། རང་སྣང་ཞི་ཁྲོའི་ཚོགས་ལ་མ་འཇིགས་ཤིག། ཀྱེ་མ་བདག་ལ་སྲིད་པར་བར་དོ་འཆར་དུས་འདི། འདུན་པ་རྩེ་གཅིག་སེམས་ལ་བཟུང་བྱས་ནས། བཟང་པོ་ལས་ཀྱི་འཕྲོ་ལ་གནས་ཀྱིན་དུ། མངལ་སྒོ་བཀག་ནས་རུ་ལོག་དྲན་པ་ཞིག། སྙིང་རུས་དག་སྣང་དགོས་པའི་དུས་ཤིག་ཡིན། མི་སེར་སྤངས་པ་བླ་མ་ཡར་ཡོང་དགོངས། འཆི་བ་འོང་སྙམ་མེད་པའི་བློ་རིང་པོས། དོན་མེད་ཚེ་འདིའི་བྱ་བ་སྒྲུབ་སྒྲུབ། ད་རེས་སྟོང་ལོག་ཞེན་པ་འདུན་མ་འཁྲུག། དགོས་ངོ་ཤེས་པ་དམ་པའི་ལྷ་ཆོས་ཡིན། ད་ལྟ་ཉིད་དུ་ལྷ་ཆོས་མི་བྱེད་དང་། གྲུབ་ཆེན་རྣམས་ཀྱི་ཞལ་ནས་འདི་སྐད། བླ་མའི་གདམས་ངག་སེམས་ལ་མ་གོ་ན། རང་གིས་རང་ཉིད་བསླུ་བ་མི་འགྱུར་རོ།